འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཆགས་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་མི་རི་ཀའི་གཞུང་གིས་གྷ་ཛ་དམག་འཁྲུག་ལ་རྒྱབ་སྐྱོར་བྱེད་པའི་ལངས་ཕྱོགས་ལ་ཨ་རི་བ་ཁག་ཅིག་གིས་སྲིད་འཛིན་བྷའི་ཌེན་གྱི་འོས་བསྡུའི་དྲིལ་བསྒྲགས་གནང་སར་ངོ་རྒོལ་བྱས་ཡོད་པ་དང། ཕཱ་ལེ་སི་ཐན་གྱི་ཞི་བའི་མི་མང་སྲུང་སྐྱོབ་བྱེད་དགོས་ཞེས་ཨི་ཟི་རལ་ལ་ཨ་མི་རི་ཀས་བསྐྱར་དུ་རེ་སྐུལ་ཞུས་འདུག་པའི་སྐོར། ཨུ་རུ་སུས་ཡུ་ཀེ་རེན་ལ་དམག་ཡུན་རིང་པོ་བརྒྱབ་སྟེ་རྒྱུ་དང་དཔལ་འབྱོར་དང་སྲོག་གི་རིན་པ་ཆེན་པོ་བཏང་པའི་མཚམས་སུ། རྡུལ་ཕྲན་འབར་མདེལ་བེད་སྤྱོད་གཏོང་དགོས་མིན་གྱི་འདེམས་ཀ་བྱེད་རྒྱུའི་མཚམས་སུ་སླེབས་ཡོད་པའི་སྙན་ཐོ་ཐོན་ཡོད་པ་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨི་ཟི་རལ་དང་ཧ་མ་སི་དབར་གྱི་འཁྲུག་རྩོད་ལ་ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་བཟུང་སྟངས་ཐད་ལ་ཨ་རིའི་ནང་ཁག་ཅིག་གིས་ངོ་རྒོལ་བྱེད་བཞིན་ཡོད་པ་ལྟར། སྲིད་འཛིན་བྷའི་ཌེན་གྱི་འོས་བསྡུའི་དྲིལ་བསྒྲགས་འདུ་འཛོམས་སྐབས་སུ་ཁག་ཅིག་གིས་ངོ་རྒོལ་བྱས་ཡོད་པ་རེད། འོས་བསྡུའི་ཆབ་སྲིད་ནང་གནད་དོན་དེ་ག་འདྲ་ཆགས་མིན་གྱི་སྐོར་ལ་ཨ་རིའི་རླུང་འཕྲིན་ཁང་གིས་སྤེལ་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། དཀྱིལ་ཤར་མངའ་ཁུལ་གྷ་ཛ་ནང་འཁྲུག་རྩོད་འབྱུང་བཞིན་པར་བརྟེན། ཨ་རིའི་འོས་འཕེན་མཁན་ནང་ལ་དེར་བློ་འཚབ་བྱེད་མཁན་ཡོད་པར་བརྟེན། སྲིད་འཛིན་ཇོ་བྷའི་ཌེན་བསྐྱར་དུ་འོས་བསྡུའི་འགྲན་བསྡུར་ལ་ཞུགས་པའི་སྐབས་ལ། དེ་ནི་གནད་དོན་ཆགས་ཡོད་པ་རེད། ཉིན་ཤས་སྔོན་ལ་དྲིལ་བསྒྲགས་སྐོར་སྐྱོད་དེའི་ཐོག་ལ། མངལ་ཆགས་པའི་ཕྲུ་གུ་མེད་པ་བཟོ་རྒྱུའི་བུད་མེད་ཀྱི་ཐོབ་ཐང་སྐོར་ལ་གནད་དོན་གླེང་རྒྱུ་ཡིན་ཡང་། སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་སྐབས་ལ་ངོ་རྒོལ་བ་ཚོས་ཨི་ཟི་རལ་དམག་མིའི་ལས་འགུལ་ལ་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པར་བརྟེན། སྲིད་འཛིན་གྱིས་དེའི་ཐད་ལ་ལན་གསལ་པོ་གནང་འདུག། འདི་ནི་དུས་ཚོད་གང་འཚམ་རིང་མུ་མཐུད་རྒྱུ་རེད་ཅེས་གསུངས་འདུག། ངོ་རྒོལ་གོ་སྒྲིག་བྱེད་མཁན་ནི་མི་ཆོས་དགེ་རྩའི་ཆེད་དུ་སྲོག་བློས་གཏོང་ཟེར་བའི་རུ་ཁག་ཡིན་པ་རེད། ཚོགས་མི་700་ལས་གྲུབ་པའི་ངོ་རྒོལ་རུ་ཁག་གིས་ཝ་ཤིང་ཊོན་དུ་ངོ་རྒོལ་ལས་འགུལ་སྤེལ་བ་མཚོན། སྲིད་འཛིན་ཕེབས་ས་ས་ཆ་མང་པོར་ཐེངས་མང་པོར་ལས་འགུལ་སྤེལ་ཡོད་པ་རེད། We're seeing a shift in the tide. ཨ་མི་རི་ཀའི་ནང་ལ་བྷའི་ཌེན་ལ་རྒྱབ་སྐྱོར་རྩ་བ་ནས་མེད་པའི་ལངས་ཕྱོགས་གསར་པ་འཛིན་བཞིན་པ་ང་ཚོས་མཐོང་གི་ཡོད། ང་ཚོ་ཨ་མི་རི་ཀའི་ཨ་རབ་སྤྱི་ཚོགས་ཀྱིས་གྷ་ཛ་ནང་ལ་དྲང་བདེན་མ་ཡིན་པ་དང་གདུག་རྩུབ་མཚམས་འཇོག་བྱེད་དགོས་པ་བཤད་ཀྱི་ཡོད་དུས། ཁྱེད་ཀྱིས་ང་ཚོའི་སྤྱི་ཚོགས་ཀྱི་དགོས་འདུན་ལ་མ་ཉན་ནས་ང་ཚོའི་འོས་ཤོག་ཐོབ་རྒྱུ་མ་རེད་ཅེས་བརྗོད་འདུག། Stop the injustice and the atrocities in Gaza. སྲིད་འཛིན་གྱིས་ཞི་བའི་ངོ་རྒོལ་ལ་རྒྱབ་སྐྱོར་གནང་གི་ཡོད་རེད་ཅེས་གཟའ་ལྷག་པར་ཕོ་བྲང་དཀར་པོས་འགྲེལ་བརྗོད་གནང་འདུག། He also believes it's really important that Israel have the right. ཁོང་གིས་ཨི་ཟི་རལ་ལ་རང་ཉིད་སྲུང་སྐྱོབ་དང་ལྷག་པར་དུ་ཧ་མ་སི་ཀྱི་ཉེན་བརྡ་གསལ་བོ་ཡོད་པ་ནས་ཁ་གཏད་ལངས་རྒྱུའི་ཐོབ་ཐང་དང་ནུས་པ་ངེས་པར་དུ་དགོས་ཀྱི་ཡོད་པ་ཡིད་ཆེས་གནང་གི་ཡོད་རེད། འོན་ཀྱང་དེ་དང་མཉམ་དུ་ང་ཚོས་ཨི་ཟི་རལ་ལ་ཞི་བའི་མི་སེར་ལ་རྨས་སྐྱོན་ཉུང་དུ་གཏོང་དགོས་རྒྱུ་དང་རོགས་རམ་དངོས་ཟོག་རྣམས་གཏོང་རྒྱུར་མུ་མཐུད་ནས་སྐུལ་མ་ཞུ་རྒྱུ་ཡིན་ཅེས་གསུངས་འདུག། Getting aid in. བྷའི་ཌེན་གྱི་ལངས་ཕྱོགས་བཟུང་རྒྱུར་དཀའ་ངལ་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། There's no doubt that the situation in Gaza is a political problem for Biden. གྷ་ཛའི་གནས་སྟངས་ནི་བྷའི་ཌེན་གྱི་ཆབ་སྲིད་ཀྱི་དཀའ་ངལ་ཆགས་པ་གསལ་པོ་རེད། གལ་སྲིད་ཁྱེད་ཀྱིས་བསྐྱར་ཞིབ་གནང་ན། སྲིད་འཛིན་གཞན་གྱིས་དེ་ལྟར་གནང་སྲིད་པ་ལྟར། སྲིད་འཛིན་བྷའི་ཌེན་གྱིས་རྣམ་དཔྱོད་ལྡན་པའི་སྒོ་ནས་གནད་དོན་དེ་ལ་འགན་ལེན་ཡོད་རེད། ཐོག་མ་ཉིད་ནས་སྲིད་བློན་ནེ་ཐན་ཡ་ཧུ་དང་འབྲེལ་བ་ཉེ་པོ་བཞག་ན་གྷ་ཛ་ནང་གནས་སྟངས་སྡུག་ཤོས་མི་ཆགས་རྒྱུར་ཕན་ཐོགས་ཡོད་པ་གཟིགས་ཡོད། འོན་ཀྱང་དེང་སང་ཁོང་གིས་ནེ་ཐན་ཡ་ཧུ་ཟུར་ལ་བཞག་ཐབས་གནང་གི་ཡོད་རེད། ཐོག་མའི་ཆར་ཁོང་གི་ལངས་ཕྱོགས་བཟུང་སྟངས་ལ་བརྟེན་ནས་ཨ་རབ་མི་རིགས་ཀྱི་འོས་འཕེན་པ་དང་དམངས་གཙོ་ཚོགས་པའི་ལྟ་བ་གུ་ཡངས་ཅན་རྣམས་ཀྱི་ལངས་ཕྱོགས་དང་མཐུན་མེད། ཡང་གལ་སྲིད་སྲིད་བློན་ནེ་ཐན་ཡ་ཧུ་ཟུར་དུ་བཞག་ན་ཁོ་རང་ལ་རྒྱབ་སྐྱོར་ཆེན་པོ་གནང་མཁན་གྱི་ཨི་ཟི་རལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྣམས་ལ་ཕོག་ཐུག་འགྲོ་རྒྱུ་རེད་ཅེས་གསུངས་འདུག། དབྱེ་ཞིབ་པས་ཟེར་ན་འོས་བསྡུའི་རྒྱལ་ཕམ་ལ་ཕྱི་འབྲེལ་སྲིད་ཇུས་ཀྱི་ཁྱད་པར་ཞེ་དྲག་བཟོ་ཐུབ་ཀྱི་མེད་ཀྱང་། གལ་སྲིད་འགྲན་བསྡུར་ཐག་ཉེ་པོ་ཡོད་ན་དེ་ཡིས་ཁྱད་པར་བཟོ་རྒྱུ་རེད་ཅེས་བརྗོད་འདུག། ཉེ་ཆར་མངའ་སྡེ་ནིའུ་ཧེམ་ཤ་ཡར་རུ་སྔོན་འགྲོའི་འོས་བསྡུའི་སྐབས་ལ་སྤྱི་མཐུན་ཚོགས་པ་ནས་སྲིད་འཛིན་ཁྲོམ་དང་དམངས་གཙོ་ཚོགས་པ་ནས་སྲིད་འཛིན་བྷའི་ཌེན་ལ་རྒྱལ་ཁ་ཐོབ་ཡོད། འོན་ཀྱང་མངའ་སྡེ་དེ་ནས་ཐག་གཅོད་གསལ་པོ་བྱས་མེད་པའི་འོས་འཕེན་པ་ཞིག་གིས། Biggest thing I'm voting for this, འོས་བསྡུའི་སྐབས་སུ་ངས་འོས་ཤོག་སུ་ལ་བླུག་མིན་ནི་ཕྱི་འབྲེལ་སྲིད་ཇུས་བཟུང་སྟངས་དང་འབྲེལ་བ་ཆགས་ཀྱི་ཡོད། ང་ཚོས་ཕྱི་རྒྱལ་གྱི་དམག་དང་འབྲེལ་བ་མེད་པ་བཟོ་རྒྱུ་དང་ཨ་རིའི་དམག་གི་འགྲོ་སོང་ཉུང་དུ་གཏོང་རྒྱུ། དམག་མི་རྣམས་ནང་ལ་ལོག་བཅུག་དགོས་ཀྱི་འདུག་ཅེས་བརྗོད་ཡོད། སྲིད་འཛིན་ཁྲོམ་གྱིས་གྷ་ཛའི་དམག་འཁྲུག་ཇི་ལྟར་སེལ་རྒྱུ་ཡིན་མིན་གསལ་པོ་མེད་པ་རེད། ཁོང་གི་འཛིན་སྐྱོང་སྐབས་ལ་ཁ་ཆེ་ཕྱི་མི་གནས་སྤོ་བ་རྣམས་བཀག་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གིས་ཁྲོམ་གྱི་དྲིལ་བསྒྲགས་རུ་ཁག་ལ་ཐེངས་མང་པོ་འབྲེལ་བ་བྱས་ཀྱང་ལན་ཐོབ་མེད་པ་རེད། ཨ་རིའི་ནང་ལ་ཁ་ཆེའི་མི་འབོར་ནི་ས་ཡ་3་ཙམ་ཡོད་པ་རེད། ཁ་ཆེའི་ལས་འགུལ་བར་མཚོན་ན་འདེམས་ཀ་གསལ་པོ་ཞེ་དྲག་ཡོད་པ་རེད། Mr. Trump prevented our friends and སྐུ་ཞབས་ཁྲོམ་གྱིས་རྒྱལ་ཁབ་ནང་ལ་ང་ཚོའི་ནང་མི་དང་གྲོགས་པོ་ལས་རོགས་ཚོ་ཡོང་བཅུག་མེད་རེད། འོན་ཀྱང་སྐུ་ཞབས་བྷའི་ཌེན་གྱིས་ཁོང་ཚོ་བསད་པ་རེད། ཉི་མ་གཅིག་གི་གྷ་ཛའི་གནས་སྟངས་དང་ལོ་ངོ་4་ཡི་རིང་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་ཞིག་གི་འོག་ལ་བསྡད་རྒྱུ་ནི་བསྡུར་ས་ལྷག་མེད་པ་རེད། ང་ཚོའི་སྤྱི་ཚོགས་ཀྱིས་དེའི་སྐོར་བགྲོ་གླེང་བྱས་ཏེ་ང་ཚོས་སྲིད་འཛིན་བྷའི་ཌེན་བློས་གཏོང་བྱེད་རྒྱུ་བྱས་པ་ཡིན་ཅེས་བརྗོད་འདུག། ཨ་མི་རི་ཀའི་འོས་འཕེན་པ་ཚོ་ལ་སོ་སོའི་བསམ་ཚུལ་བཤད་སའི་བརྒྱུད་ལམ་གཙོ་བོ་གཉིས་ཡོད་པའི་གཅིག་ནི་སོ་སོའི་འབོད་སྒྲ་དེ་ཡིན་པ་དང་། གཉིས་པ་ནི་ཟླ་བ་11་པའི་ནང་ལ་འོས་ཤོག་འཕེན་རྒྱུ་དེ་ཡིན་པ་རེད། ཨ་ནི་ཏ་ཕ་ཝལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། གྷ་ཛ་རུ་ཕ་ལེ་སི་ཐན་མི་རྣམས་གབ་སྡོད་བྱེད་སའི་རྒྱལ་ཚོགས་ཀྱི་སྡོད་ས་ཞིག་ལ་མེ་སྒྱོགས་འཕངས་ནས་མི་བསད་པ་ནི་ཨི་སི་རལ་གྱིས་བྱས་པ་རྒྱལ་ཚོགས་ཀྱིས་ཡིད་ཆེས་བྱེད་ཀྱི་ཡོད་པ་དང་། གནས་ཚུལ་དེ་ཐོན་པའི་རྗེས་ལ་ཕ་ལེ་སི་ཐན་གྱི་མི་མང་སྲུང་སྐྱོབ་བྱེད་དགོས་པ་ཨ་རིས་ཨི་སི་རལ་ལ་བསྐྱར་དུ་སྐུལ་མ་ཞུས་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཁ་ས་ཕ་ལེ་སི་ཐན་གྱི་ལུང་པ་གྷ་ཛ་རུ་བང་བསྒྲིགས་ནས་ཁ་ལག་སོགས་པའི་མི་ཆོས་རོགས་རམ་སྒུག་བཞིན་པའི་མི་ཚོགས་ཤིག་ལ། ཨི་སི་རེལ་གྱི་དམག་མིས་དྲག་ཏུ་རྒོལ་ནས་ཕ་ལེ་སི་ཐན་ཉུང་མཐར་20་ཙམ་བསད་པ་དང་150་ཙམ་རྨས་མ་བཟོས་པ་གྷ་ཛའི་འཕྲོད་བསྟེན་ལྷན་ཁང་གིས་གསུངས་པ་ཞིག་བདེན་པ་ཡིན་དང་མིན་ཞིབ་འཇུག་བྱེད་བཞིན་པ་ཨི་སི་རེལ་གྱིས་གསུངས་ཀྱིས། དེའི་རིང་ལ་གྷ་ཛའི་གྲོང་མི་ཕ་ལེ་སི་ཐན་སྟོང་ཚོས་ས་ཆ་གཞན་དུ་འཁྱུ་ཐབས་བྱས་པའི་སྐབས་རིང་ལ། ཨི་སི་རེལ་གྱི་དམག་མིས་གྷ་ཛའི་ལྷོ་རྒྱུད་གྲོང་སྡེ་ཁཱན་ཡུ་ནིས་ལ་ད་དུང་མདུན་སྐྱོད་བྱེད་བཞིན་པ་རེད་འདུག་ཕ་ལེ་སི་ཐན་སྐྱབས་བཅོལ་བ་4000་ཙམ་བསྡད་ཡོད་ས་ཞིག་ལ་གཟའ་ལྷག་པའི་ཉིན་ཨི་སི་རེལ་གྱི་ལྕགས་ཁྲབ་འཁོར་ལོའི་མེ་མཚོན་གྱིས་ཕ་ལེ་སི་ཐན་ཉུང་མཐར་13་ཙམ་དམར་གསོད་བཏང་བ་དང་གཞན་བཅུ་ཕྲག་ཁ་ཤས་རྨས་མ་བཟོས་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ཀྱིས། དེ་སྐབས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨང་གོ་ལར་ཡོད་ན་ཡང་ཕ་ལེ་སི་ཐན་གྱི་སྐྱབས་བཅོལ་བའི་སྡོད་ཁང་དེའི་རིགས་ལ་སྲུང་སྐྱོབ་དགོས་པ་དེ་ག་ནས་གསུངས་ནས། ཨ་རིས་ཨི་སི་རེལ་གྱི་གཞུང་ལ་དེའི་ཐད་ཞིབ་འཇུག་དགོས་པ་གསུངས་པ་སོགས་གསུངས་བཞག As is necessary and appropriate. ཨི་སི་རེལ་གྱིས་པ་ལེ་སི་ཐན་གྱི་སྐྱབས་བཅོལ་བའི་སྡོད་ཁང་དེ་ལ་པ་ལེ་སི་ཐན་གྱི་དྲག་འཐབ་ཚོགས་ཁག་ཧ་མཱས་ཀྱི་འཚེ་བ་དེ་བྱེད་ལུགས་བསམ་ཚུལ་བཏོན་བཞག་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས། ཧ་མཱ་སི། ཧ་མཱས་ཤུལ་མེད་རྩ་མེད་གཏང་རྒྱུ་བཤད་ནས་ཧ་མཱས་ཀྱི་དྲག་པོའི་འཚེ་བ་རིགས་ལས་ཨི་སི་རེལ་གྱི་སྤྱི་ཚོགས་སྲུང་སྐྱོབ་བྱ་རྒྱུར། ཨི་སི་རེལ་དང་གྷ་ཛའི་ས་མཚམས་སུ་བར་གནས་ས་ཁུལ་བཟོ་རྒྱུའི་འཆར་གཞི་མདུན་སྐྱོད་བྱ་རྐྱང་ཡང་བརྗོད་བཞག་ཡིན་ན་ཡང་ཕ་ལེ་སི་ཐན་གྱི་ས་ཆ་ཚུད་པའི་བར་གནས་ས་ཁུལ་བཟོ་རྒྱུ་རིགས་ལ་ཨ་རིས་རྒྱབ་སྐྱོར་གནང་གི་མེད་པས་ཨི་སི་རེལ་དང་ཨི་སི་རེལ་ལ་རྒྱབ་སྐྱོར་ཆེ་ཤོས་གནང་མཁན་གྱི་རྒྱལ་ཁབ་ཨ་རིའི་བར་ལ་གྷ་ཛའི་ཐད་ལ་མ་མཐུན་པ་ཆེ་རུ་འགྲོ་སྲིད་པ་ཞིག་འབྱུང་བཞིན་འདུག་མིང་ལ་རྩོད་རྙོག་གི་མ་འོངས་ཟེར་བའི་ཉམས་ཞིབ་ཁང་ICG་གི་ལས་གྲྭའི་འགན་འཛིན་Robert Blecker་གྱིས་ངོ་སྤྲོད་གནང་གསལ་ལ། Level of frustration in DC is increasing. ཨི་སི་རེལ་གྱིས་ག་རེ་བྱེད་བཞིན་པ་ལ་ཨ་རིས་ཆ་རྐྱེན་རིགས་མེད་པར་རྒྱབ་སྐྱོར་མཚམས་དང་ཚོད་མེད་པ་གནང་གི་ཡོད་ནས་ཨི་སི་རེལ་གྱི་སྲིད་བློན་གྱིས་ཁྱེད་རང་གི་གདོང་ལ་ཐུག་ལུད་བརྒྱབ་པ་ལྟ་བུར་ཨ་རི་ཏན་ཏན་མཉེས་པོ་ཡོད་མདོག་ཁ་པོ་མ་རེད། ཨ་རིའི་གཞུང་གི་ནང་ལ་ཨི་སི་རེལ་གྱི་ཐད་ལ་སུན་སྣང་ཆེ་རུ་འགྲོ་བཞིན་པའི་རྐྱེན་གཅིག་ནི། ཨ་རིའི་རེ་སྐུལ་རིགས་ལ་ཨི་སི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུས་ཡོངས་གྲགས་ངང་མ་གསན་པ་དེ་རེད་སོགས་གསུངས་ཀྱིས། ཨི་སི་རེལ་དང་ཧ་མཱས་བར་གྱི་ད་ལྟའི་དམག་འཐབ་དེ་མཇུག་བསྡུ་དུས་ཕ་ལེ་སི་ཐན་གྱི་རྒྱལ་ཁབ་ཐ་དད་བསྐྲུན་དགོས་པའི་ཨ་རིའི་སྐུལ་ལྕག་ལ་ཨི་སི་རེལ་གྱིས་མ་ཉན་པ་བྱུང་ཟིན་པས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནིའོ་གུ་ཊེ་རེས་ཀྱིས། This refusal and the denial ཕ་ལེ་སི་ཐན་གྱི་མི་རིགས་ཀྱི་ཐོབ་ཐང་སྦྱིན་རྒྱུ་ལ་ཁས་མ་ལེན་པ་དང་ངོས་ལེན་མ་བྱས་པ་དང་རྩིས་མེད་བཏང་བ་དེ་ཚོས། རྒྱལ་སྤྱིའི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་ཆེ་གྲས་ཆགས་ཟིན་པའི་འཁྲུག་རྩོད་འདི་དུས་ཚོད་ངེས་མེད་ཀྱི་རིང་མནར་གྱི་རེད་སོགས་ཉེན་བརྡ་བཏང་གནང་དགོས་པ་བྱུང་འདུག་འདས་པའི་10་པའི་7་ཉིན་ཧ་མཱས་ཀྱིས་ཨི་སི་རེལ་ལ་ཐོལ་རྒྱག་དྲག་ཏུ་རྒོལ་ནས་ཨི་སི་རེལ་གྱི་ས་ཐོག་ལ་མི་1200་ཙམ་བསད་240་ཙམ་བཙན་ཁྲིད་བྱས་པ་ལ་ཨི་སི་རེལ་གྱིས་རྒོལ་ལན་ད་ཆ་ཟླ་བ་3་ཙམ་འགྲོ་བཞིན་པའི་རིང་དེར་གྷ་ཛའི་ས་ཐོག་ཕ་ལེ་སི་ཐན་26000་མ་ཟིན་ཙམ་ཨི་སི་རེལ་གྱིས་དམར་གསོད་བཏང་ཟིན་པ་ཕ་ལེ་སི་ཐན་གྱིས་བརྗོད་ཀྱིས། གོང་ཞུས་ཀྱི་གནས་ཚུལ་ནི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་ཚི་ཝེ་ད་ཀུ་སི་ཝ་རས་བཀོད་གནང་བཞག། ཨུ་རུ་སུས་ཡུ་ཀེ་རེན་ལ་དམག་ཡུན་རིང་པོ་བརྒྱབ་སྟེ་རྒྱུ་དཔལ་འབྱོར་དང་སྲོག་གི་རིན་པ་ཆེན་པོ་བཏང་པའི་མཚམས་སུ་རྡུལ་ཕྲན་འབར་མདེལ་བེད་སྤྱོད་གཏོང་དགོས་མིན་གྱི་འདེམས་ཀ་བྱེད་རྒྱུའི་མཚམས་སུ་སླེབས་ཡོད་པ་སྙན་ཐོ་ཞིག་ཐོན་ཡོད་པ་རེད། ཨུ་རུ་སུས་ནུབ་ཆིངས་སྒྲིག་འཛུགས་དང་ནུབ་ཕྱོགས་རྒྱལ་ཁབ་ཕམ་ཉེས་སུ་གཏོང་རྒྱུའི་ཐབས་ལམ་འདིར་གདོང་ལེན་བྱེད་ཚུལ་ཐད་ལ་དོ་སྣང་ཆེན་པོ་འབྱུང་བཞིན་པའི་སྐོར་གྱི་གནས་ཚུལ་གསར་འགོད་པ་ཧན་རི་རིཤ་ཝེལ་གྱིས་བཏང་པའི་གནས་ཚུལ་དེ་པད་མ་རྡོ་རྗེ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། 2022་ལོ་ཟླ་བ་2་པའི་ནང་ཨུ་རུ་སུ་གི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་གྱིས་ཡུ་ཁུ་རེན་ལ་བཙན་འཛུལ་བྱ་རྒྱུ་འགོ་ཚུགས་པའི་གསལ་བསྒྲགས་སྤེལ་བ་དང་ཆབས་ཅིག་གལ་ཏེ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཨུ་རུ་སུ་གི་དམག་དོན་ལས་འགུལ་འགོག་ཐབས་བྱས་ཚེ་མཇུག་འབྲས་ཚབས་ཆེན་མྱོང་དུ་འཇུག་ངེས་ཡིན་ཞེས་ཉེན་བརྡ་དང་། རྒྱལ་སྤྱིའི་འཐབ་ཇུས་ཞིབ་འཇུག་ཁང་གིས་སྤེལ་བའི་སྙན་ཐོ་ལྟར་ན། དམག་འཁྲུག་འདི་གཞི་རྒྱ་ཆེ་རུ་འགྲོ་རྒྱུའི་ཞེད་སྣང་ལ་བརྟེན། ནུབ་ཕྱོགས་ཀྱིས་ཡུ་ཁུ་རེན་ལ་གོ་མཚོན་མཁོ་སྤྲོད་བྱེད་པར་ཐེ་ཚོམ་སྐྱེ་བཞིན་པར་བརྟེན། ལོ་གཉིས་ཙམ་ལ་དམག་འཁྲུག་བརྒྱབ་ནས་ཨུ་རུ་སུའི་དམག་མི་འབུམ་གསུམ་ལྷག་གི་ཚེ་སྲོག་ནི་ཡུ་ཁུ་རེན་གྱི་ནང་དུ་ཤོར་བ་དང་། ཁ་གྲངས་དེ་ནི་དམག་འཁྲུག་སྔོན་གྱི་ཨུ་རུ་སུའི་དམག་མིའི་སྤྱི་འབོར་གྱི་བརྒྱ་ཆའི་90་ཙམ་ཟིན་པ་ཨ་རིའི་གསང་བའི་ལས་ཁུངས་ཁག་གིས་ཚོད་དཔག་བྱས་ཡོད། འཆི་རྨས་དེ་དག་ནི་གཙོ་བོར་ནུབ་ཕྱོགས་རྒྱལ་ཁབ་ཁག་གིས་མཁོ་སྤྲོད་བྱས་པའི་གོ་མཚོན་གྱིས་བཟོས་པ་རེད་ཅེས་སྙན་ཐོ་དེ་འབྲི་མཁན་གྱིས་བརྗོད། Russia has less confidence. ཨུ་རུ་སུ་གི་དམག་སྟོབས་ལ་ཡུ་ཁུ་རེན་གྱི་ནང་དུ་གྱོང་གུད་ཆེན་པོ་ཕོག་པའི་རྐྱེན་གྱིས་སྲོལ་རྒྱུན་གྱི་དམག་འཁྲུག་ནུས་འཇོན་ལ་དོགས་སློང་མང་དུ་བྱེད་བཞིན་ཡོད་ཟེར། དེ་ལ་བརྟེན་ནས་གཡུལ་སར་བཀོལ་རྒྱུར་ཆེད་དུ་བཟོས་པའི་འཐབ་ཇུས་རང་བཞིན་མ་ཡིན་པའི་རྡུལ་ཕྲན་གོ་མཚོན་དུ་འབོད་པ་ རྒྱང་ཐག་ཐུང་ཙམ་ལ་སྙོབ་པའི་རྡུལ་ཕྲན་གོ་མཚོན་ནི་མོ་སི་ཁོ་ལ་སྔར་ལས་གལ་གནད་ཆེན་པོར་འགྱུར་བཞིན་པ་བསྟན། Russia has basically ཨུ་རུ་སུ་ལ་གནམ་གྲུ་དང་ས་ཐོག་མཚོ་ནང་ནས་འཕེན་གཏོང་བྱེད་ཐུབ་པའི་རྒྱང་ཐག་ཐུང་བ་དང་འབྲིང་ཙམ་ལ་སྙོབ་པའི་རྡུལ་ཕྲན་གོ་མཚོན་གྱི་འབར་མདེལ་མདེལ་མགོ་འཁུར་ཐུབ་པའི་མེ་ཤུགས་འཕུར་མདེལ་ཡོད་པ་དང་། མཚོན་ཆ་དེ་ནི་ནུབ་བྱང་སྒྲིག་འཛུགས་ཉེན་ཁའི་ནང་སྐྱེལ་བྱེད་ཆགས་ཡོད། ནུབ་བྱང་སྒྲིག་འཛུགས་རང་ལ་ཨུ་རུ་སུའི་གོ་མཚོན་དེ་ལ་གདོང་ལེན་བྱེད་པའི་ནུས་འཇོན་མེད་ཟེར། སྙན་ཐོ་དེ་གི་ནང་ཨུ་རུ་སུ་གི་ཉམས་ཞིབ་པ་སེར་གེ་ཁ་ར་གོ་ནོ་ཧྥི་ཡིས་ཕྱི་ཟླ་6་པའི་ནང་སྤེལ་བའི་སྙན་ཐོའི་ནང་དོན་ལུང་འདྲེན་བྱས་འདུག། སྙན་ཐོ་དེ་གི་ནང་ཁོང་གིས་ནུབ་བྱང་སྒྲིག་འཛུགས་དང་འབྲེལ་ལམ་སྡུག་ཏུ་འགྲོ་བཞིན་པ་ལ་བརྟེན་ནས། ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡོ་རོབ་རྒྱལ་ཁབ་ཅིག་ལ་རྡུལ་ཕྲན་གོ་མཚོན་གྱི་གཏོར་རྒོལ་གཏོང་དགོས་ཞེས་བཀོད་ཡོད། ཕྱི་ཟླ་10་པའི་ནང་འཚོགས་པའི་ཨུ་རུ་སུ་གི་ཆབ་སྲིད་ཚོགས་འདུ་ཞིག་གི་སྟེང་དུ་ཕུའུ་ཁྲིན་གྱི་སྙན་ཐོ་འབྲི་མཁན་ཁ་ར་གོ་ནོ་ཧྥི་ཁོང་ཚོགས་འདུ་ལ་ཞུགས་པའི་ཁྲོད་ནས་ངོས་འཛིན་བྱས་པ་རེད། Putin said, "Yes, I've read all of your papers." ཕུའུ་ཁྲིན་གྱིས་ཨོ་ཡ། ངས་ཁྱེད་ཀྱི་དཔྱད་རྩོམ་ལ་བལྟས་པ་ཡིན། ངས་ནུབ་བྱང་སྒྲིག་འཛུགས་ལ་ཕར་རྒོལ་བྱེད་དགོས་ཀྱི་རེད་བསམ་གི་མེད། ཡིན་ན་ཡང་ངས་ང་ཚོ་དང་ཨ་རི་ནུབ་བྱང་སྒྲིག་འཛུགས་བར་གྱི་འཐེན་འཁྱེར་ཆེ་རུ་འགྲོ་བཞིན་པ་འདི་ཛ་དྲག་ཏུ་མི་གཏོང་བའི་གདམ་ག་ཁ་ཤས་ཤིག་དགོས་ཀྱི་འདུག་བསམ་གི་ཡོད་ཅེས་བཤད་པ་རེད། དེར་བརྟེན་ཁོ་ཚོས་ག་དུས་ཡིན་ཡང་རྡུལ་ཕྲན་གོ་མཚོན་ག་འདྲ་ཞིག་གིས་ང་ཚོ་མགོ་གནོན་ཐུབ་པ་དང་། ད་ལྟའི་ཟིང་ཆ་འདི་གཞི་རྒྱ་ཆེ་རུ་མ་བཏང་བར་ཁོ་ཚོ་ཞི་བདེ་ལས་དོན་ཟེར་བ་དེ་སྤེལ་དུ་འཇུག་རྒྱུའི་གདམ་ག་བཙལ་བཞིན་པ་རེད་ཟེར། Conflict beyond their control. སྙན་ཐོ་དེ་ལྟར་ན། ཨུ་རུ་སུས་ནུབ་བྱང་སྒྲིག་འཛུགས་ལ་རྡུལ་ཕྲན་གོ་མཚོན་གྱི་གདོང་ལེན་བྱེད་པའི་ནུས་འཇོན་མེད་པའི་ཡིད་ཆེས་བྱེད་པ་དང་། ནུབ་ཕྱོགས་རྒྱལ་ཁབ་དག་ལ་དང་ལེན་མི་བྱེད་ཀ་མེད་ཆགས་ཡོད་པའི་གནས་སྟངས་དེ་ངོས་ལེན་བྱེད་དུ་འཇུག་རྒྱུ་ནི་གལ་ཆེན་པོ་ཡིན་པ་བསྟན། ནུབ་བྱང་སྒྲིག་འཛུགས་ཀྱིས་གལ་ཏེ་ཨུ་རུ་སུས་ཡུ་ཁུ་རེན་གྱི་ནང་དུ་རྡུལ་ཕྲན་གོ་མཚོན་བཀོལ་བ་ཡིན་ན། ཟིང་ཆ་འདི་གི་ངོ་བོ་ནི་གཞི་རྩའི་སྟེང་འགྱུར་བ་བཏང་བ་དང་། མཇུག་འབྲས་ངན་པ་ཚབས་ཆེན་འབྱུང་ངེས་ཡིན་ཞེས་བརྗོད་ཡོད། སྔ་ལོར་རྒྱ་ནག་གཞུང་གིས་ཡུལ་དེའི་ཕྱི་སྲིད་བློན་ཆེན་ཆིན་ཀང་གློ་བུར་དུ་གནས་དབྱུང་བཏང་པའི་རྗེས་སུ། ད་ལོའི་ཟླ་བ་3་པའི་ནང་ཕྱི་སྲིད་བློན་ཆེན་གསར་པ་ཞིག་བསྐོ་གཞག་བྱེད་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་འདུག་པའི་སྐོར། ཚེ་བརྟན་དབང་ཕྱུག་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། ན་ནིང་ལོར་རྒྱ་ནག་གཞུང་གིས་ཨ་རིར་བཅའ་སྡོད་བྱེད་མཁན་གྱི་གཞུང་ཚབ་ཆེན་པོ་ཆིན་ཀང་རྒྱ་ནག་ཕྱི་སྲིད་བློན་ཆེན་ལ་བསྐོ་གཞག་བྱས་ནས་ཟླ་བ་འགའ་ཤས་ལས་མ་ཕྱིན་པའི་རྗེས། ཆིན་ཀང་གང་སོང་ཆ་མེད་དུ་གྱུར་ནས་རྒྱལ་སྤྱིའི་ཐོག་མི་ཚང་མས་ཧང་སང་བ་དང་རྩད་གཅོད་བྱེད་ཡག་གི་གནས་ཚུལ་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། རྗེས་སུ་རྒྱ་ནག་གཞུང་གིས་རྒྱུ་རྐྱེན་སོགས་གང་ཡང་གསལ་བཤད་མ་བྱས་པར་ཆིན་ཀང་དངོས་སུ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་ལས་གནས་ནས་གནས་དབྱུང་བཏང་བའི་རྗེས། དེ་སྔའི་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་གིས་གནས་སྐབས་རིང་ལས་གནས་དེའི་འགན་འཁྱེར་ནས་བསྡད་ཡོད་པས། ཉེ་སྔོན་ཨ་མི་རི་ཀའི་གསར་ཤོག་Wall Street Journal་ཟེར་བ་འདིས། རྒྱ་ནག་གཞུང་གིས་ད་ལོའི་སྤྱི་ཟླ་3་པའི་ནང་ཕྱི་སྲིད་བློན་ཆེན་གསར་པ་ཞིག་བསྐོ་གཞག་བྱེད་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཞིག་སྤེལ་འདུག། ཨ་མི་རི་ཀའི་གསར་ཤོག་འདིས་འདས་པའི་ལོ་མང་རིང་རྒྱ་ནག་གཞུང་ནང་ཁུལ་གྱི་གལ་ཆེའི་གནས་ཚུལ་མང་པོ་ཞིག་ཕྱིའི་མི་ཚོས་མ་ཤེས་གོང་གསར་འགྱུར་སྤེལ་མྱོང་ཡོད། Wall Street Journal་ཟེར་བའི་གསར་ཤོག་དེས་གནས་ཚུལ་སྤེལ་བར་གཞིགས་ན། ཡུན་རིང་རྒྱ་ནག་ཕྱི་སྲིད་ལྷན་ཁང་ནང་ཕྱི་འབྲེལ་གྱི་ལས་ཀ་བྱེད་མྱོང་ཡོད་པའི་ལིའུ་ཅན་ཁྲའོ་ཟེར་བ་འདི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་བསྐོ་གཞག་བྱེད་རྒྱུ་ཧ་ལམ་ཐག་ཆོད་ཟིན་ཡོད་པ་དང་། ད་ལོ་སྤྱི་ཟླ་3་པའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་སུ་དངོས་སུ་ཕྱི་ལ་གསལ་བསྒྲགས་བྱེད་རྒྱུ་ཡིན་པ་བཀོད་འདུག། ཉམས་ཞིབ་པ་ཚོས་དོ་སྣང་བྱེད་ཡག་ལ། ཉེ་བའི་ལོ་བཅུ་ཕྲག་འགའ་ཞིག་གི་རིང་རྒྱ་ནག་ཕྱི་སྲིད་བློན་ཆེན་མང་ཆེ་བ་ནི་ཨ་མི་རི་ཀར་གཞུང་ཚབ་བྱེད་མྱོང་ཡོད་པ་དང་། ཉུང་མཐར་ཡང་ཨ་མི་རི་ཀ་དང་འབྲེལ་བ་མང་པོ་བྱེད་མྱོང་ཡོད་པའི་ཕྱི་འབྲེལ་མི་སྣ་ཤ་སྟག་ཡིན་པས། ད་རེས་དེ་སྔ་དམིགས་བསལ་ཨ་མི་རི་ཀ་དང་འབྲེལ་བ་དེ་ཙམ་མེད་པའི་ལིའུ་ཅན་ཁྲའོ་བསྐོ་གཞག་བྱེད་རྒྱུ་དེ་ནི་དེ་སྔའི་ལམ་སྲོལ་དང་མི་མཐུན་པ་ཞིག་ཡིན་པར་ངོས་འཛིན་བྱས་འདུག། Wall Street Journal་གིས་གནས་ཚུལ་སྤེལ་བར་གཞིགས་ན། ལིའུ་ཅན་ཁྲའོ་དེ་སྔ་དབྱིན་ཇིའི་ཨོག་སི་ཕོར་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་བྱེད་མྱོང་ཡོད་པས་དབྱིན་སྐད་ཧ་ཅང་ཡག་པོ་ཡོད་པ་དང་། ལིའུ་ཅན་ཁྲའོ་རྒྱ་ནག་ཕྱི་སྲིད་ལྷན་ཁང་ནང་དབྱིན་ཇིའི་སྐད་སྒྱུར་བྱས་ནས་ལོ་མང་ཕྱིན་པའི་རྗེས། ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་ནང་རྒྱ་ནག་གི་གཞུང་ཚབ་བྱེད་མྱོང་ཡོད་པ་རེད། ཟླ་བ་སྔོན་མ་རྒྱ་ནག་གཞུང་གིས་ལིའུ་ཅན་ཁྲའོ་ཨ་མི་རི་ཀའི་ནང་ཆེད་གཏོང་བྱས་ཏེ། ཨ་མི་རི་ཀའི་ནང་གི་ཚོང་ལས་པ་ཚོ་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁིན་སོགས་པའི་ཨ་རིའི་མཐོ་རིམ་གྱི་འགོ་ཁྲིད་དང་ཡང་གྲོས་ཚོགས་ཀྱི་འཐུས་མི་སོགས་དང་ཐུག་འཕྲད་བྱེད་བཅུག་ཡོད་པ་དེ་ནི། རྒྱ་ནག་གཞུང་གིས་ཨ་མི་རི་ཀར་ལིའུ་ཅན་ཁྲའོ་རྒྱ་ནག་གི་ཕྱི་སྲིད་དྲུང་ཆེར་བསྐོ་གཞག་བྱེད་རྒྱུའི་བརྡ་ལན་སྤྲད་པ་ཞིག་ཡིན་པར་ངོས་འཛིན་བྱས་འདུག། ཉེ་དུས་ལིའུ་ཅན་ཁྲའོ་ཨ་མི་རི་ཀའི་ནང་ཡོང་བའི་སྐབས་སུ་ཁོང་དང་ཐུག་འཕྲད་བྱེད་མྱོང་ཡོད་པའི་མི་སྣ་ཁག་ཅིག་གིས་Wall Street Journal་ཟེར་བའི་གསར་ཤོག་ལ་ངོ་སྤྲོད་བྱས་པར་གཞིགས་ན། ལིའུ་ཅན་ཁྲའོ་གིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་འདི་གལ་ཆེན་པོ་ཡིན་པ་དང་། གལ་ཆེའི་འབྲེལ་བ་འདི་སླར་གསོ་བྱེད་རྒྱུ་གཙོ་བོར་བྱས་པའི་སྐད་ཆ་མང་ཆེ་བ་ནི་ཧ་ཅང་འཇམ་པོ་བཤད་ཀྱི་འདུག་ཅེས་ངོ་སྤྲོད་བྱས་འདུག། ད་ལོའི་ལོ་འདི་ནི་ཨ་མི་རི་ཀའི་ནང་སྲིད་འཛིན་འོས་འདེམས་བྱེད་རྒྱུའི་ལོ་ཞིག་ཡིན་པས། ཨ་རི་དང་རྒྱ་ནག་གི་འབྲེལ་བ་འདི་ནི་ ཨ་རིའི་འོས་འདེམས་ནང་གི་གྲོས་གཞི་གལ་ཆེན་པོ་ཞིག་ལ་འགྱུར་རྒྱུ་ཡིན་པ་མ་ཟད། ཡང་ཨ་རིའི་གྲོས་ཚོགས་ནང་དུ་རྒྱ་ནག་ལ་སྔར་ལས་ཆེ་བའི་དཔལ་འབྱོར་གྱི་ཉེས་ཆད་སྤྲོད་རྒྱུའི་གྲོས་འཆར་ཁག་ཅིག་ངོ་སྤྲོད་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་གིས་ཡུལ་དེའི་ཕྱི་སྲིད་བློན་ཆེན་ལ་མི་སུ་འདྲ་ཞིག་བསྐོ་གཞག་བྱས་ན་ཡང་། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་འདི་ནི་ཕྱི་སྲིད་བློན་ཆེན་གསར་པ་དེའི་འགན་གཙོ་བོ་དེ་ཆགས་རྒྱུ་ཡིན་པ་ཉམས་ཞིབ་པ་ཚོས་བཤད་འདུག་ཨ་རིའི་གསར་ཤོག་Wall Street Journal་གིས་སྤེལ་བའི་གནས་ཚུལ་འདི་བདེན་པ་ཡིན་མིན་སོགས་ལ་རྒྱ་ནག་གཞུང་གིས་ད་བར་གསལ་བཤད་གང་ཡང་བྱས་མི་འདུག་དེ་རིང་སྤྱི་ཟླ་དང་པོའི་ཚེས་26་ཉིན་མོར་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་75་འཁོར་བའི་ཉིན་མོར་དབུས་བོད་མིའི་སྒྲིག་འཛུགས་ཀྱིས་གངས་ཅན་སྐྱིད་གཤོངས་སུ་སྲུང་བརྩི་ཞུས་པའི་སྐོར་རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་པའི་གནས་ཚུལ་ལ་གསན་གཟིགས་གནང་རོགས། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་75་འཁོར་བའི་ཉིན་མོ་དེ་བཞིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམས་ལྷན་འཛོམས་ཐོག་གངས་སྐྱིད་གསེར་ཏོག་མཆོད་རྟེན་གྱི་མདུན་ཐང་དུ་གནས་ཡུལ་རྒྱལ་ཁབ་ལ་གུས་བཀུར་དང་ཆེ་མཐོང་མཚོན་ཆེད་གཞུང་འབྲེལ་མཛད་སྒོ་ཞིག་སྲུང་བརྩི་ཞུས་གནང་སོང་། རྒྱ་གར་གཞུང་མང་ལ་སྙིང་ཐག་པ་ནས་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་བཞིན་ད་རྒྱ་གར་གཞུང་མང་ང་ཚོའི་བཙན་བྱོལ་བོད་མི་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན་ཙང་ང་ཚོའི་ངོས་ནས་ད་དེ་རིང་གི་དུས་ཚོད་འདི་ལ་ཡང་ངས་ག་རེ་ཞུ་འདོད་འདུག་ཟེར་ན། ང་ཚོའི་ཅིག་བཀའ་དྲིན་ཆེན་པོ་ཡིན་པ་དེ་བོད་པ་མི་གི་སེམས་པའི་ནང་བསམ་ཤེས་དང་ཚོར་བ་ཤུགས་ཆེན་པོ་ཞེ་དྲག་ཡོད། དེ་ཙང་བཀའ་དྲིན་ནམ་ཡང་བརྗེད་ཡ་མེད་པ་དེ་རེད། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐད་དུས་མཚམས་བསྐྱར་ཞིབ་བྱེད་སྐབས། རྒྱལ་ཁབ་20་ཙམ་གྱིས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་བྱས་ཡོད་པ་དེར་བཀའ་ཤག་གི་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས། རྒྱལ་ཁབ་20་གིས་དེ་རོགས་སྐྱོར་རྒྱབ་སྐྱོར་གནང་པ་དཔེ་ཡག་པོ་རེད། ཡིན་ན་ངས་གང་དྲན་གྱི་རེད། ཕྱི་ལོགས་ནས་རྒྱབ་སྐྱོར་རག་པ་དེ་གཅིག་པོ་ཁྱེར་འགྲིག་མི་འདུག་ང་རང་ཚོ་བོད་མི་ག་ཚོད་བོད་མི་སྒྲིག་འཛུགས་ཀྱི་ཀ་བ་གསུམ་ང་རང་ཚོ་གིས་བྱེད་དགོས་ཡ་འདུག་ཚོ་ང་རང་ཚོ་ཧྲ་ཏག་ཏག་བྱེད་དགོས་པ་རེད། དེ་ཕྱི་རྒྱལ་གྱི་རྒྱལ་ཁབ་ཀྱི་ཧྲ་ཏག་ཏག་བཟོ་ཐུབ་ཡ་ཁྱོན་ནས་མེད། གཞི་རྩའི་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཉིན་མོའི་ཉིན་གཅིག་གི་སྔ་རོལ་དུ་རྒྱ་གར་སྲིད་འཛིན་དྲོ་པ་ཏི་མུར་མུ་མཆོག་གིས་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཉིན་མོའི་འཚམས་འདྲི་ཞུས་པ་དང་། དུས་ཆེན་འདི་དང་བསྟུན་ནས་ཁོང་གིས་རྒྱ་གར་མི་རིགས་ཀྱི་གཞི་རྩའི་རིན་ཐང་དང་ལས་འགན་དྲན་གསོ་བྱེད་རྒྱུའི་དམིགས་བསལ་ཉིན་མོ་ཞིག་ཡིན་པ་དང་། རྒྱ་གར་ནང་རིག་གཞུང་སྣ་མང་མཉམ་གནས་ཐུབ་པ་དེ་རྒྱ་གར་ནང་དྲང་བདེན་དང་འདྲ་མཉམ། རང་དབང་ཡོད་པའི་མཚོན་དོན་ཞིག་ཡིན་པ་གསུངས་གནང་ཡོད་པ་རེད། དེ་བཞིན་ཉིན་དེར་རྒྱ་གར་རྒྱལ་ས་ལྡི་ལིར་ཧྥ་རན་སི་ཡི་སྲིད་འཛིན་ཨི་མཱ་ནུ་ཨེལ་མེ་ཁི་རོན་སྐུ་མགྲོན་གཙོ་བོར་གདན་ཞུས་ཐོག་རྒྱ་གར་གྱི་མངའ་སྡེ་འདྲ་མིན་གྱི་རིག་གཞུང་དང་དམག་གི་རུ་དར་སྣ་ཚོགས་གཟིགས་འབུལ་གྱིས་ཉིན་མོ་དེ་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་བྱང་ཆུབ་ལྗོན་ཤིང་གི་འོག་ཏུ་ཇོ་ནང་རྒྱལ་ཚབ་རིན་པོ་ཆེའི་དབུ་བཞུགས་ཐོག་ཚེས་22་ནས་དེ་རིང་ཚེས་26་བར་ཇོ་ནང་སྨོན་ལམ་ཆེན་མོ་འཚོགས་ཡོད་པའི་སྐོར་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གསན་གཟིགས་གནང་རོགས། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེ་གི་བྱང་ཆུབ་ལྗོན་ཤིང་གི་འོག་ཏུ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་འདི་ཚེས་22་ནས་འགོ་བཙུགས་ནས་ཚེས་26་བར་ཇོ་ནང་སྨོན་ལམ་ཆེན་མོ་འཛམ་གླིང་ཕན་བདེའི་གྲུ་ཆར་སྐབས་17་པ་དེ་འཚོགས་བཞིན་ཡོད་པ་དང་སྦྲགས། ཨ་ནི་ང་ཚོའི་རྒྱལ་བ་ཇོ་ནང་གི་སྨོན་ལམ་ཚོགས་ཀྱི་ཨ་ནི་ཕྱིར་མཛད་སྒོའི་ནང་ཡང་སྒོས་སུ་ཨ་ནི་ད་ལྟ་གོང་དུ་ཞུས་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་ད་ད་ལྟའི་སྐབས་ལ་ཅིག་ན་ཅིག་ཨོ་གནས་ཚུལ་ཛ་དྲག་ཅིག་གི་སྒང་ལ་ཡོད་ཡིན་ཙང་ཨ་ནི་ལྷག་པར་དུ་བོད་གཞིས་ལུས་མི་མང་གི་ད་རང་བོད་མི་ས་ཡ་དྲུག་གི་ཆེད་དུ་རང་ལུས་མེར་སྲེག་དང་འབྲེལ་བའི་ཨ་ནི་གྲངས་ཀ་150་ནང་དུ་འགྲོ་བསྡད་ཡོད་རེད། དེ་ལ་ཡང་དམིགས་བསལ་གྱི་ང་ཚོའི་ངོས་ནས་མཆོད་འབུལ་དང་ཐུན་མོང་སྐྱབས་འཇུག་བསྔོ་བ་སྨོན་ལམ་གང་མང་མང་གནང་དང་གནང་བཞིན་པ་ཡིན། གཞི་རྩའི་ད་རེས་ཀྱི་ཇོ་ནང་པའི་སྨོན་ལམ་ཆེན་པོའི་ཐོག་རྒྱ་བོད་འབྲུག་གསུམ་གྱི་རིས་མེད་ཆོས་བརྒྱུད་དགེ་འདུན་པ་500་ལྷག་ལྷན་འཛོམས་ཀྱིས་ཉིན་གྲངས་ལྔའི་རིང་མཆོད་རྟེན་རིན་པོ་ཆེ་གི་དྲུང་དུ་སྨོན་ལམ་འཚོགས་བཞིན་ཡོད་པ་མ་ཟད། སྐབས་དེ་དོན་གྱི་ཆོ་ག་གཙོ་བོ་དེའང་བླ་མ་མཆོད་པ་དང་བདེ་ལེགས་རབ་རྒྱས། འཇམ་དཔལ་མཚོན་བྱེད། བཟང་སྤྱོད་སྨོན་ལམ་སོགས་འདོན་བཞིན་ཡོད་པ་རྟག་བརྟན་དགེ་བཤེས་བླ་མ་སྦྱིན་པ་བཟང་པོ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨ་མི་རི་ཀས་ཡུ་ཀེ་རེན་དང་ཨི་ཟི་རལ། ཐེ་ཝན་བཅས་ལ་རོགས་རམ་བྱེད་ཆེད་ཨ་སྒོར་དུང་ཕྱུར་1060་རོགས་རམ་བྱ་རྒྱུ་དང་། ས་མཚམས་སུ་ཕྱི་མི་གནས་སྤོའི་གནད་དོན་སེལ་ཐབས་ཀྱི་འབད་བརྩོན་བྱེད་བཞིན་ཡོད་ན་ཡང་། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཆགས་སྲིད་པ་སྲིད་འཛིན་ཟུར་པ་ཁྲམ་གྱིས་འདིའི་ཐད་འགོག་རྐྱེན་བཟོ་ཐབས་བྱེད་བཞིན་པའི་སྐོར་གྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། བོད་མིང་གི་གནད་དོན་ནི་2024ལོའི་ཨ་རིའི་སྲིད་འཛིན་འོས་འདེམས་དང་འབྲེལ་བའི་གནད་དོན་གཙོ་བོར་འཛིན་མཁན་དག་གིས་སྲིད་འཛིན་ཟུར་པ་ཁྲོམ་ཕུ་ལ་རྒྱབ་སྐྱོར་ཐོབ་ཀྱི་ཡོད་ཅིང་། ཁྲོམ་ཕུ་ལ་གཟའ་མིག་དམར་གྱི་ཉིན་ནིའུ་ཧེམ་ཕི་ཤར་གྱི་ཐོག་མའི་འོས་བསྡུ་གི་ནང་དུ་ཡང་རྒྱལ་ཁ་ཐོབ་འདུག། We have millions and millions of people flowing into མི་ས་ཡ་དང་ས་ཡ་བྱས་ནས་ཁྲིམས་འགལ་གྱིས་ང་ཚོའི་རྒྱལ་ཁབ་ཏུ་ཡོང་བཞིན་པ་དང་། ཁོ་ཚོ་ནི་བཙོན་ཁང་དང་སྨྱོ་ནད་སྨན་ཁང་ནས་ཡོང་བ་རེད་ཟེར། རྒྱལ་ཁ་འདི་ལ་བརྟེན་ནས་ཁྲོམ་ཕུ་གིས་སྔར་ལས་ལྷག་པའི་ངང་སྤྱི་མཐུན་ཚོགས་པའི་འཐུས་མིར་གནོན་ཤུགས་སྤྲད་དེ། དམངས་གཙོའི་གྲོས་མཐུན་ལ་འགོག་རྐྱེན་བཟོ་རྒྱུར་སྐུལ་མ་བྱ་སྲིད་པ་རེད། ཉེ་ཆར་ཡང་ཁོས་སྤྱི་མཐུན་ཚོགས་པའི་འཐུས་མིས་མཐའ་མཚམས་གྲོས་མཐུན་ལ་མོས་མཐུན་བྱ་མི་རུང་། དེ་ཡང་ཁོ་ཚོས་ཕྱིའི་སྤོས་མང་ས་ཡ་མང་པོ་འགོག་ཐབས་ཀྱི་མཐུན་རྐྱེན་མ་སྤྲད་བར་དུ་དེ་ལ་མོས་མཐུན་བྱ་མི་རུང་ཅེས་སྤྱི་འབྲེལ་དྲ་ལམ་དུ་འཁོད་འདུག། ཨ་རིའི་གཞུང་དང་གྲོས་ཚོགས་གོང་མའི་ངོས་ནས་ཟླ་ཁ་ཤས་ཀྱི་རིང་གྲོས་མཐུན་ཞིག་འཇོག་ཐབས་ཀྱིས་ཡུ་ཁི་རན་དང་ཨི་ཟི་རལ། ཐའེ་ཝན་བཅས་ལ་ཨ་སྒོར་དུང་ཕྱུར་1060གི་བདེ་འཇགས་ཐད་ཀྱི་རོགས་རམ་བྱ་ཐུབ་རྒྱུར་འབད་བརྩོན་བྱས་མོད། སྤྱི་མཐུན་ཚོགས་པའི་འཐུས་མིས་དེ་དང་མཉམ་དུ་མཐའ་མཚམས་བདེ་འཇགས་ལ་འགྲོ་སོང་གཏོང་རྒྱུ་དང་། དམངས་སྤོ་བཀག་སྡོམ་བྱ་རྒྱུར་ཁག་ཐེག་བྱ་རྒྱུའི་དགོས་འདུན་ཡང་བཏོན་འདུག། བདུན་ཕྲག་སྔོན་མར་སྲིད་འཛིན་བྷའི་ཌེན་ནས་མ་མཐའ་ཡང་གྲོས་ཚོགས་གོང་མའི་གྲོས་ཆོད་དེ་ལ་ཆོག་མཆན་ཐོབ་རྒྱུའི་རེ་བ་ཡོད་པར་བཤད་འདུག། Now the question is for ད་ལྟའི་གནད་དོན་ནི་གྲོས་ཚོགས་འོག་མའི་ཚོགས་གཙོ་དང་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱི་གནད་དོན་རེད། ཁོ་ཚོར་འདིའི་ཐད་གྲ་སྒྲིག་ཡོད་དམ་ཟེར། Congressional Republicans are not willing དམངས་གཙོའི་ལས་འགུལ་བས་བཤད་དོན་ལ། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མིས་མཐའ་མཚམས་སུ་མི་ཆོས་དང་མཐུན་ཞིང་གོ་རིམ་ཡོད་པའི་ངང་ཐག་གཅོད་བྱ་ཕྱོགས་ཀྱི་སྲིད་ཇུས་ལག་བསྟར་བྱ་རྒྱུར་མོས་མཐུན་བྱེད་ཀྱི་མེད་པར། དེ་ལས་ལྡོག་སྟེ་ཁྲོམ་ཕུ་འདུས་པའི་སྤྱི་མཐུན་ཚོགས་པའི་མི་སྣ་མཐའ་ལྷུང་བ་དག་གི་དབང་དུ་འགྲོ་བཞིན་པ་ནི་ང་ཚོས་མཐོང་ཐུབ་པ་ཞིག་རེད་ཟེར། Former President Trump. མཐའ་མཚམས་གནད་དོན་གྱིས་སྤྱི་མཐུན་ཚོགས་པར་ངར་བསླངས་ཡོད་པ་དང་། དམངས་གཙོ་ཚོགས་པའི་འདོད་མོས་ལྟར་གྱི་ཁྲིམས་གཞི་གཏན་འབེབས་བྱུང་ཚེ། དེས་སྤྱི་མཐུན་ཚོགས་པའི་འོས་བསྡུའི་སྐབས་ཀྱི་ལངས་ཕྱོགས་ལ་གནོད་པ་ཐེབས་སྲིད། They don't want to do anything. ཁོ་ཚོས་ཇོ་བྷའི་ཌེན་ལ་ཕན་པའི་ལས་དོན་ཅི་ཡང་སྒྲུབ་འདོད་བྱེད་ཀྱི་མེད། 2024ལོའི་འོས་བསྡུ་གི་ཁྲོད་དུ་ཡང་མཐའ་མཚམས་ཀྱི་གནད་དོན་མུ་མཐུད་ནས་གླེང་འདོད་པ་རེད། གྷ་ཟ་དང་ཡུ་ཁི་རན་གྱི་དམག་འཁྲུག་མུ་མཐུད་ནས་ཛ་དྲག་ཡིན་པའི་སྐབས་འདིར། ཕྱི་འབྲེལ་གྱི་སྲིད་ཇུས་ནི་ད་ལོར་ཨ་རིའི་མིའི་དོ་སྣང་བྱ་ཡུལ་གཙོ་བོ་རུ་གྱུར་འདུག། ཨེ་ཕི་གསར་ཁང་གི་ཞིབ་འཇུག་གྲུབ་དོན་ལྟར་ན། ཨ་རིའི་མི་གི་བརྒྱ་ཆ་གི་60ཡིས་ཕྱི་འབྲེལ་གནད་དོན་ནི་ད་ལོའི་དོ་སྣང་བྱ་ཡུལ་གཙོ་བོ་རུ་ངོས་བཟུང་ཡོད་པ་དེ། ན་ནིང་ལས་བརྒྱ་ཆའི་41གིས་ཡར་འཕར་ལ། མི་བརྒྱ་ཆའི་35གིས་དམངས་སྤོ་གི་གནད་དོན་ནི་སེམས་ཁྲལ་ཆེ་ཤོས་སུ་འཛིན་ཅིང་། འདིའི་བསྡུར་ཚད་ཡང་བརྒྱ་ཆའི་27གྱིས་མང་རུ་འཕར་འདུག། ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པར་གཟིགས་རོགས་གནང་། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་པའི་ཨེ་ཤི་ཡའི་ནང་པའི་ཞི་བདེའི་ལྷན་ཚོགས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་འཛམ་གླིང་འདིའི་ནང་པ་སྤྱི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་ལ་ངོས་འཛིན་ཞུས་འདུག། ཚོགས་འདུའི་ཐོག་ལ་རྒྱ་གར་དང་སོག་པོ། ཨུ་རུ་སུ། ཁོ་རེ་ཡ། ལའོ་སི། བང་ལ་དེ་ཤི། ཉི་ཧོང་། ཝེ་ཏི་ནམ། སི་རི་ལང་ཀ། ཁེམ་བོ་ཌི་ཡ། འབྲུག། བལ་ཡུལ་སོགས་ཨེ་ཤི་ཡའི་རྒྱལ་ཁབ་15འི་སྐུ་ཚབ་དང་ནང་པའི་བླ་སྤྲུལ་སོགས་ཕེབས་ཡོད་པ་རེད། ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་མཉམ་ཞུགས་གནང་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡོ་རོབ་ཁུལ་གྱི་སྦལ་ཏིག་རྒྱལ་ཁབ་ཨིས་ཊོ་ནི་ཡ་དང་ལ་ཊི་ཝི་ཡ། ལི་ཐུ་ཝེ་ནི་ཡ། གཞན་ཡང་ཧྥིན་ལན། དབྱིན་ཡུལ། སྦེལ་ཇམ་བཅས་ལ་སྐོར་སྐྱོད་རིམ་པར་གནང་མུས་ཡིན་པ་རེད་འདུག། གཞུང་འབྲེལ་སྐོར་སྐྱོད་འདི་ནི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་གནང་ཡོད་པ་རེད། བདུན་ཕྲག་གསུམ་རིང་གི་གཞུང་འབྲེལ་སྐོར་སྐྱོད་འདི་ནི་ཡོ་རོབ་རྒྱལ་ཁབ་ཁག་ལ་སྐོར་སྐྱོད་དང་། དེ་ནས་རྒྱ་གར་ལ་ཕེབས་པའི་རྗེས་ལ་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་དབུ་བརྙེས་པའི་མཛད་སྒོར་ཕེབས་རྒྱུ་རེད་འདུག། ཁ་སང་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ནཱ་ཊ་ཀའི་སྤྱི་ཁྱབ་བློན་ཆེན་སི་ཏཱ་ར་མ་ཡ་མཆོག་སྦེ་ལ་ཀུ་པིའི་བོད་མིའི་གཞིས་ཆགས་ལ་ཉེ་འཁྲིས་ཀྱི་ཀོ་པ་གྲོང་རྡལ་གྱི་སྐོར་སྐྱོད་དང་བསྟུན་ནས་བོད་མིའི་གཞིས་ཆགས་ལ་ཕེབས་པའི་སྐབས་ལ། ལུགས་ཟུང་བསམ་འགྲུབ་གླིང་དང་བདེ་སྐྱིད་སླར་གསོའི་གཞིས་ཆགས་ཀྱི་འགོ་འཛིན་རྣམ་པ་དབུས་པའི་ས་གནས་ཀྱི་འགོ་ཁྲིད་རྣམས་ཀྱིས་ཐད་འཕུར་གནམ་གྲུ་བབས་ས་ནས་བཟུང་ཕེབས་བསུ་དང་མཛད་སྒོ་ཚོགས་པ་བརྒྱུད། མངའ་སྡེའི་གཞུང་གིས་བོད་མི་སྐྱབས་བཅོལ་བ་རྣམས་ལ་མུ་མཐུད་དུ་རོགས་སྐྱོར་གནང་རྒྱུ་སྐུལ་མ་ཞུས་འདུག། རྒྱ་ནག་རྒྱལ་ཡོངས་འཕྲོད་བསྟེན་ལྷན་ཁང་གིས་མང་ཚོགས་ལ་གཟའ་པ་སངས་ནས་བཟུང་དཔྱིད་ཀའི་དུས་ཆེན་འགོ་བཙུགས་པ་དང་བསྟུན། རྒྱ་ནག་ནང་ཁུལ་ལ་འགྲུལ་བཞུད་མང་ཤོས་ཀྱི་དུས་ཚོད་དང་བསྟུན་ནས་དབུགས་གཏོང་ལེན་གྱི་ན་ཚར་གཟབ་གཟབ་བྱེད་དགོས་ཀྱི་རེད་ཅེས་གསལ་བསྒྲགས་སྤེལ་འདུག། གཞུང་འབྲེལ་གྱི་གསལ་བསྒྲགས་ལྟར་ན། ཏོག་དབྱིབས་19འི་ནད་དང་ཆམ་ནད་སོགས་ཀྱི་རིགས་རྣམས་རྒྱ་ནག་ནང་ད་ལྟ་ཚད་དམའ་པོ་ཡིན་པ་དང་། སྨན་ཁང་ནང་ནས་ཛ་དྲག་དང་ཕྱི་ལོགས་ཀྱི་ནད་པ་ལྟ་སར་དབུགས་གཏོང་ལེན་གྱི་ན་ཚ་བརྟག་དཔྱད་དང་སྨན་བཅོས་མུ་མཐུད་དུ་ཉུང་དུ་འགྲོ་བཞིན་ཡོད་རེད་ཅེས་བརྗོད་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ཨ་ཧྥེ་རི་ཀའི་ཨན་གོ་ལ་རྒྱལ་ཁབ་ནང་ལ་སྐོར་སྐྱོད་ལ་ཕེབས་པའི་སྐབས་ལ། ཨན་གོ་ལའི་ཕྱི་སྲིད་བློན་ཆེན་ཨན་ཐོ་ནི་ཡ་ཊི་ཊི་གཙོས་པའི་དཔོན་རིགས་རྣམས་ཀྱིས་ཕེབས་བསུ་སྣེ་ལེན་ཞུས་འདུག། རྡོ་སྣུམ་གཏེར་ཁ་ཕྱུག་པོ་ཡོད་པའི་ཨན་གོ་ལའི་རྒྱལ་ཁབ་ལ། འདས་པའི་ལོ་ངོ་20ཙམ་གྱི་རིང་ལ་རྒྱ་ནག་གིས་ཨ་ཧྥེ་རི་ཁའི་གླིང་ཆེན་ལ་སྤྲད་པའི་བུ་ལོན་དངུལ་བཞི་ཆ་གཅིག་གཡར་ས་ཆགས་ཡོད་པས། རྒྱ་ནག་གི་མ་རྩ་དང་ཤུགས་རྐྱེན་ཆེ་བའི་རྒྱལ་ཁབ་ཞིག་ཆགས་ཡོད། ཁ་སང་ཨ་མི་རི་ཀ་དང་ཨན་གོ་ལའི་ཕྱི་སྲིད་བློན་ཆེན་རྣམ་པ་མཇལ་འཕྲད་དང་ལྷན་དུ་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་ལ། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ཨ་མི་རི་ཀའི་ཀི་ལོ་མི་ཊར་1300རིང་ཐུང་ཡོད་པའི་ལོ་བི་ཏོ་མེ་འཁོར་ལྕགས་ལམ་བརྒྱུད་ཡར་རྒྱས་གཏོང་ཆེད་མ་རྩ་བཙུགས་རྒྱུར་འགྱུར་བ་མེད། ཐོག་མའི་ཆར་ང་ཚོས་ཨན་གོ་ལ་གཙོས་པའི་མཉམ་ལས་པ་དྲུག་དང་མཉམ་དུ་ཀི་ལོ་མི་ཊར་600བྱས་པའི་ལྕགས་ལམ་བཟོ་རྒྱུ་བྱས་ཡོད་ལ། གསར་རྒྱག་གི་ལས་གཞི་མགྱོགས་པོ་འབྱུང་བཞིན་ཡོད་རེད་ཅེས་གསུངས་འདུག། དབུས་ཨ་ཧྥེ་རི་ཁའི་རྒྱལ་ཁབ་རྣམས་ཀྱིས་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་བརྒྱུད་མི་དགོས་པའི་ཕྱིར། རྡོ་སྣུམ་དང་གཏེར་ཁ་དབོར་འདྲེན་བྱེད་རྒྱུར་ཁོང་གོ་ དང་ཛམ་བི་ཡ་བརྒྱུད་ནས་ཨང་གོ་ལའི་གྲུ་ཁ་ལོ་བི་ཏོ་བར་དུ་ཐད་ཀར་མཐུད་རྒྱུའི་ལྕགས་ལམ་གྱི་ལས་གཞི་དེ་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་བཞིན་པ་རེད་འདུག། ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་རྣམ་པ་ཚོས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།